རྣམ་པ་ཚོ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་ཁ་བ་ཅན་གྱི་མི་སྣ་ངོ་སྤྲོད་བྱེད་པའི་ཁ་བའི་མི་སྣ་ཞེས་པའི་ལེ་ཚན་དེ་རེད། ང་ལེ་ཚན་གཙོ་སྐྱོང་བ་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གི་ཁ་བའི་མི་སྣའི་བརྗོད་བྱ་དེ་ནི་མདོ་སྨད་མགོ་ལོག་དབལ་ཤུལ་དཔོན་པོ་ངོ་སྤྲོད་བྱ་རྒྱུ་ཡིན། དེས་ན་དེ་རིང་གི་སྐུ་མགྲོན་ནི་ཕ་ཡུལ་དབལ་ཤུལ་གསེར་རྟ་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་མགོ་ལོག་འཇིགས་མེད་རྒྱ་མཚོ་གདན་འདྲེན་ཞུས་ཡོད། སྐུ་ཞབས་ལ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཚེ་རིང་རྒྱ་མཚོ། ལགས་སོ། དེ་ནས་སྐུ་ཞབས་ལགས། ད་དེ་རིང་ང་གཉིས་ཀྱི་བརྗོད་བྱ་དེ་དབལ་ཤུལ་དཔོན་པོ་རེད། དེ་ཡིན་ན་དབལ་ཤུལ་དཔོན་རབས་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་གལ་ཆེ་ཤོས་དེ་དབལ་ཤུལ་དཔོན་པོ་རིག་འཛིན་དོན་གྲུབ་ཆགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ད་ཁོ་རང་ག་རེ་ཟེར་དགོས་རེད། ད་རྒྱ་ནག་གི་བཙན་གནོན་ལ་འགོག་རྒོལ་བྱས་ནས་སྐུ་གྲོངས་པ་རེད། ད་ཁྱེད་རང་གིས་དེ་རིང་ང་ཚོ་དབལ་ཤུལ་ཐོག་མར་དེ་ལ་དབལ་ཤུལ་དཔོན་པོ་རིག་འཛིན་དོན་གྲུབ་སྐུ་གཤེགས་སྟངས་ནས་བཟུང་སྟེ། དེ་ནས་ཁྱེད་རང་གིས་དེ་ཚོ་ཁོང་རྣམ་པ་གི་དཔོན་རབས་དེ་ཚོ་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་འདི་དབལ་ཤུལ་ལྷ་སྲས་རིག་འཛིན་དོན་གྲུབ་འདྲ་ཟིག་ཡིན་ན། ད་འདི་1916ལོར་སྐུ་འཁྲུངས། དེ་ནས་1959འི་ཟླ་བ་བདུན་པའི་ཚེས་22ཀྱི་ཉི་མ་དེ་ལ་རྒྱ་ནག་དམར་པོའི་གཞུང་གི་ད་དམག་འཁྲུག་འོག་ནས་སྐུ་གྲོངས་ནས། དེ་འདྲའི་ད་ཅིག་མདོ་སྨད་མགོ་ལོག་དབལ་ཤུལ་གསེར་རྟ་གི་ད་དཔོན་པོ་ཡིན་པ། བོད་གངས་ཅན་གྱི་ཅིག་བཙན་རྒོལ་གྱི་ད་ཅིག་དཔའ་བོ། རྒྱལ་གཅེས་དཔའ་བོ་དེ་འདྲ་ཟིག་རེད། དེས་ན་ད་ཁོང་འདྲ་ཟིག་མཚོན་ན། ད་དབལ་ཤུལ་དཔོན་པོ་སྐལ་བཟང་མགོན་གྱི་སྲས་རེད། དེ་ནས་ད་ཕ་སྟག་ཚང་མགོན་ནས་རྗེས་ནས་ད་འདི་ཧ་གི་དཔོན་ཤུལ་རིག་འཛིན་དོན་གྲུབ་བཞག་ནས་དེ་འདྲ་ཟིག་དེ་ནས་ད་དབལ་ཤུལ་རིག་འཛིན་དོན་གྲུབ་ཡར་ནར་སོན་དུས་ཀྱི་ནར་སོན་གྱི་ལོ་ཟླ་དེའི་ནང་ད་རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་འཛུལ་བྱས། དེ་ནས་ཅི་ནས་ད་རྒྱ་ནག་གི་ཅིག་འཇམ་རྩུབ་གཉིས་ཆ་འདྲ་བོ་བསྡུར་ནས་ཁྱེར་སོང་། ད་དེ་ད་རྒྱ་ནག་གི་ཅིག་དམག་ར་དེ་ཚོ་བཏང་ནས་ཡོང་ནས་བ་གི་ད་ཁྱོད་གོ་གནས་ཆེན་པོ་བཞིན་དར་མདོ་ར་འདི་ཚོ་མར་ཡོང་དགོས་གི་འདུག་ཚོགས་འདུ་ཡོང་དགོས་གི་འདུག་ཟེར། ད་ཅིག་འཇམ་རྩུབ་མང་བོ་ཟིག་གི་སྣེ་ཁྲིད་བྱས་ནས། ད་ཅིག་ང་ཚོའི་ཞིམ་པོའི་ཁ་བྲིས་ཅིག་འཇམ་པོ་སྙིགས་ཁྲིད་ཟེར་བྱ་ཟིག་ནོ། ད་བྱས་ནས་མང་བོ་ཟིག་ད་ཁོ་ཅིག་བེད་སྤྱོད་རིམ་པ་ཟིག་བཏང་རྒྱུ་ཨ་ལོན་བཅས་རེད། བྱས་ན་ར། ད་ཁོ་རང་གི་རང་ཚུགས་བཟུང་ནས། ད་གི་ངས་རྒྱ་མགོ་བཏགས་བྱས་པ་ལས་ང་ད་འདི་ནས་བ་གི་སྲོག་ཐང་མ་བརྒྱད་ཆད་ན་དྲག་ཟེར། ད་ལས་དེ་འདྲ་བྱས་ནས་བ་གི་རྩ་བ་རང་འགྲོ་ཡོག་མ་བྱས་རེད། རྗེས་མ་དེ་ལ་ད་རྒྱ་མི་ར་ཐབས་ཟིག་ཨུ་ཐུག་ནས་ཁྱེར་སོང་། ད་ལས་ད་ང་ཆོ་བོད་པ་ནང་ཁ་ར་དེ་ཅིག་ད་ཅིག་འབྲེལ་བ་འགྲོ་ཡག་གི་བཞག་ད་ལས་ད་དཀར་མཛེས་གི་བཞི་བ་དཔོན་ད་སྟོང་སྐོར་གི་དྲིན་ད་དེ་སྟོང་སྐོར་སེར་པོ་ལ་སོགས་པ་གི་དེ་འདྲ་ཅིག་ཡང་ཁམས་ཕྱོགས་ཀྱི་དཔོན་པོ་མང་ང་ཟིག་བ་ར་བཞག་ད་ལས་ཡང་དེ་ཁྱེད་ཆོ་ཡོང་ན་མགོ་བཏགས་ན་འགྲིག་གི་རེད་ཟེར། ད་དེ་འདྲ་ཡང་ཅིག་རབ་དང་རིམ་པ་གི་སློབ་ཁྲིད་མང་པོ་ཞིག་བྱས་རེད། བྱས་ན་ར་རྩ་བ་རང་ནས་འགྱོ་རོགས་མ་བྱས་རེད། ཨོ། དེ་བྱས་ནས་རྗེས་ནས་རྗེས་མ་དེ་ལ་ད་ཡང་1959གི་ལོ་སར་གི་སྐབས་དེ་ལ་ད་འདི་རྒྱ་མི་འདི་ཁྱེད་རང་ད་འདི་ལོ་སར་གི་ལག་སྐྱེས་ཁྱེར་གི་ཡོད་ཟེར། ད་ལས་ད་གཙོ་བོ་དེ་དམག་དེ་ཐུག་རྒྱ་མིའི་དམག་དང་ཐུག་ས་ཐུག་རྒྱུ་གཙོ་བོ་དེ་དེ་འདྲ་ཟིག་བྱས་ནས་ཐུག་ག་རེད། དེ་ནས་ད་རྒྱ་མི་གི་ཅིག་དེ་སྐབས་དེ་ལ་དམག་ཐོག་ནས་འཛིན་ཡག་གི་རྩིས་རྒྱག་གོ་དེ། ད་དབལ་ཤུལ་དཔོན་པོ་ད་ཡར་རི་སྒང་ང་སོང་ནས། ད་ནི་དམག་དབལ་ཤུལ་གི་ད་འདི་ནས་དཔེར་ན་དབལ་ཤུལ་ད་དབལ་ཤུལ་གི་དབལ་ཤུལ་གསེར་རྟ། སྤྱིར་བཏང་གི་དབལ་ཤུལ་གསེར་རྟ་གི་ཁྱོན་རྒྱ་ཁྱོན་འགྲོ་ད་བྱས་ན། ད་འདི་ནས་སྟོད་ན་དབལ་ཤུལ་ཆུ་སྟོད་མ་ན་སྨད་ན་དབལ་ཤུལ་ཤུལ་སྟོད་མ། རེད། རེད་རེད། སྐུ་ཞབས། རེད་རེད། སྐུ་ཞབས། དེ་ནས་ད་ལྟ་ང་གཉིས་ཀྱི་ཁྱབ་ཁོངས་དེ་མ་ཤེས་སྔོན་ལ་ད་ལྟ་ཁྱེད་རང་གིས་ད་མུ་མཐུད་དེ་གསུང་རོགས་གནང་དང་། འདི་དབལ་ཤུལ་དཔོན་པོ་དང་པོ་ད་ལོ་སར་གི་དགོང་མོ་དེ་ལ་ད་འཛིན་གི་ཡོང་གི་འཛིན་ཐག་གཅོད་ཀྱི་འཆར་གཞི་བཏིང་ནས་ཡོང་དུས། ཁོ་རང་རི་སྒང་ན་ཡོད་པ་རེད། ཁོ་རང་གི་ཡང་ཁོ་རང་གི་དམག་ཁྲིད་ཡོད་པ་རེད། དམག་དེ་ཚོ་དེ་ས་ཆ་རང་གི་ཡུལ་མི་རེད་པས། དེ་ན་མདོ་སྨད་གི་ས་ཆ་གཞན་པ་ནས་ཡོང་བ་རེད། ཁམས་ཕྱོགས་ནས་ཡོང་བ་རེད། ག་འདྲ་རེད། སྐབས་དེ་དུས་ད་ལྷ་སྡེ་རང་གི་དབལ་ཤུལ་གསེར་རྟ་ཁོ་རང་གི་ད་དམག་རང་རེད། དེའི་ནང་ན་བ་གི་ད་སྡེ་བ་གཞན་པ་དང་ད་ཅིག་ཚོ་ཁག་གཞན་པ་ད་ཡུལ་ཕྱོགས་གཞན་པ་གི་ད་ཕལ་ཆེར་དམག་གཅིག་གང་གཅིག་ཡོད་ས་མ་རེད་བསམ་བསམ་དེ་འདྲ་ཟིག་རེད། རེད་རེད། དེ་ན་ད་ཉི་མ་དེ་ཁོ་ཉི་མ་ད་ག་རང་ལ་ཁོ་དེ་གྲོངས་ཡོད་མ་རེད་བ། ཁོང་ཚོ་བཙན་རྒོལ་བྱས་ནས་གྲོངས་པ་རེད་བ། དེ་བཙན་རྒོལ་བྱས་གྲོངས་ས་དེ་ཚོ་དང་འཐབ་རྒྱ་མི་གི་དམག་མི་ལ་ག་ཚོད་ཅིག་འཐབ་ཡོད་མེད་དེ་ཚོ་ཤེས་གི་ཡོད་རེད་བས། རེད། ད་གཙོ་བོ་ཧང་སང་ད་ཅིག་ཤོག་ཁ་ཞིག་གི་སྟེང་ནས་ད་ཕལ་ཆེར་བོད་ནང་ནས་ཕལ་ཆེར་ད་ད་ཟེར་ན་བོད་སྐད་མ་ཡིན་པ་གི་སྟེང་ནས་བོད་ས་ནས་དེ་འདྲའི་གི་བ་གི་ཅིག་བཙན་རྒོལ་འགྲོ་ཟིག་མ་བྱས་ཡ་རེད་ཟེར་ན་ར་ཕལ་ཆེར་ཆོག་ཡ་དེ་འདྲ་ཟིག་རེད། ད་དེ་རྒྱ་མི་ར་བར་ཚིག་ཐབས་ཟད་ཨུ་ཐུག་ནས་ཁྱེར་སོང་། ད་དེ་ཁྲི་བཞི་མཁར་གདོང་ཟེར། ད་ཤར་ལྷོ་ནུབ་བྱང་ནས་དམག་ཕྱོགས་ཕྱོགས་ནས་དམག་ཡོང་། ད་ལས་ད་གཞུག་ནས་བ་གི་1959འི་ཟླ་བ་བདུན་པའི་ནང་དུ་བ་ལ་ད་ཕྱོགས་བཞི་ནས་ད་ཤར་ཕྱོགས་ནས་སྔ་ན་ཡར་ཡོང་དགོས་ནི། དེ་ནས་ལྷོ་ཕྱོགས་ནས་ཚུར་ཡོང་། བྱང་ཕྱོགས་ནས་ཚུར་ཡོང་། ད་དེ་དམག་ལུགས་ད་ཁྲི་བཞི་མཁར་གདོང་ཟེར། ཁྲི་བཞི་མཁར་གདོང་གི་དམག་འཁྲུག་ཟེར་དེ་ད་སྐད་གྲགས་ཆེ་ཤོས་དེ་རེད། ད་ཁྲི་བཞི་མཁར་གདོང་གི་དམག་འཁྲུག་ནང་ནས་ད་དབལ་ཤུལ་དཔོན་སྐུ་གྲོངས་ནི་རེད། རེད་རེད། ད་ཁོང་སྐུ་གྲོངས་པའི་ཉི་མ་དེ་ལ་ད་འཁྲིས་ལ་མི་དེ་འདྲ་ཡོད་རྒྱུ་རེད་བ། ད་དེ་སྐབས་དེ་དུས་མི་མང་པོ་བཟུང་ཡོད་རྒྱུ་རེད་བསམ་གི་འདུག་ སྐབས་དེ་དུས་ཀྱི་གནས་སྟངས་ཕྱག་ནས་ཉི་མ་གི་གནས་སྟངས་དེ་ཏོག་ཙམ་ཅིག་བཤད་རྒྱུ་ཡོད་ན། ད་འདི་ཁོང་གྲོངས་ནས་ཉི་མ་དེ་ལ་ད་གཙོ་བོ་འདི་གཙང་མི་ད་འདི་ནས་ཀེམ་ཕན་ལར་གཙང་འགག་གསུམ་ཟེར་གོ་ནོ་དེ་གཙང་མི་ལྕགས་སྲས་ཧ་བུ་གཉིས་ཀ་ཡོད་རེད། ད་ཧ་བུ་གཉིས་ཀ་གྲོངས་པ་རེད། དེ་ཉི་མ་སྤྱིར་བཏང་ཁོ་རང་གི་ཨམ་འདི་ད་དེ་རྒྱུན་དུ་ཨ་མཆོད་དྲ་དེ་ཚོ་ཙམ་ན་ཟེར་ཨ་མཆོད་ད་ཀ་བ་དང་ད་དེ་ཉི་མ་གྲོངས་ནས་ཉི་མ་ད་ཨ་མཆོད་ད་ཀ་བ་ད་ཕོར་བ་དེ་ཚོ་དེ་ཁོ་རང་གི་དེ་སྐྱེ་དམན་ལ་ཧ་ར་བསྐུར། ཨོ་དེ་བྱས་ནས་ཁྱེད་རང་མགོ་ཐོག་ག་བཏང་ན་ད་ཐར་གི་རེད་ཟེར། དེ་ནས་ད་ཁོ་རང་ད་ཁོ་གཙང་མ་ལྕགས་སྲས་ར་དེ་ཚོ་ཉམས་ནས་གཡུལ་ས་ནས་བསྡད་ལས་བྱས་ནས་ད་ཀ་བའི་ནང་གི་རྟེན་གསུམ་ད་དེ་ཚོ་ཟ་དེ་བྱས་ནས་ད་དམག་ནང་བརྒྱུགས། དེ་ནས་ད་ལག་ཆ་གི་མང་ཉུང་གི་མ་འདང་ཁྱེར་སོང་སྟེ་ད་རྒྱ་དམག་ནང་བརྒྱུགས། རྒྱ་དམག་ནང་བརྒྱུགས་དུས་ད་སྤྱིར་བཏང་གི་ཁྱེར་སོང་སྟེ་རྒྱ་དམག་གི་ས་ར་བུ་གི་ཆེན་པོ་དེ་བརྒྱབ་ན་ད་མེ་མདའ་ག་ཚོད་བཞོ་ཡོད་ན་ར་མེ་མདའ་གི་ཆོད་དོ་ས་མ་རེད། ད་མེ་མདའ་གི་མ་ཆོད་ནས་ད་དེ་དམག་རྒྱལ་སྐོར་མང་ཟིག་ཧར་ཁྱེར། འདི་དབའ་ཤོད་དབང་གི་གྲི་གི་བརྒྱབ་ཡོང་དུས་ད་མི་མང་བོ་ཟིག་གི་ཁྲག་དམག་ནང་ཐར་རྒྱུག་གོ་དུས་སྐབས་ད་བར་གི་རྡོ་གི་བརྒྱབ་ད་བུ་གི་དེ་ཉར་ང་ར་དུ་མོ་དུ་གི་བརྒྱབ་དེ་བྱས་ནས་ད་དབའ་ཤོད་དབང་ནི་རྫོགས་ཡོད། དེ་ནས་ད་ཧར་ཆར་རྡུང་ཡོད། བསད་བཏང་ནི་མ་གཏོགས་ཟེར་མི་མེ་མདའ་གི་མ་ཆོད་ནི་རེད་ཟེར། དེ་དེའི་སྐབས་གི་ད་ཅིག་ཁོ་རང་ཚོ་མིག་གི་རིག་ནི་ད་དེའི་རྩིབ་ན་ཡོད་ནི་དེ་ཚོ་ཚང་མ་གི་དེ་རྒྱ་གི་ལས་བྱེད་པ་དེ་ཚོ་ཚང་མ་གི་ར་བཤད་རྒྱུན་དེ་རེད། རེད་རེད། དེ་ན་ད་དེ་མེ་མདའ་གི་མཚོན་གི་མི་ཟིན་པའི་རྒྱུ་མཚན་ཆི་ཆི་ཟིག་རེད། ད་སྤྱིར་བཏང་གི་ང་ཆོ་ད་ང་ཆོ་གསེར་རྟ་གི་སྤྱིར་བཏང་གི་དབའ་ཤོད་དཔོན་ན་ཧ་ལས་པ་ཟེར་རྩིས་ནི་རེད། དབའ་ཤོད་དཔོན་ཟིག་ཡིན་ན་ཅིག་ད་ཅིག་ལྷ་དཔོན་གཉིས་ཆ་གི་ཅིག་རྩིས་ཡོད་ནི་རེད། ད་གི་དབའ་ཤོད་དཔོན་ན་ཅིག་ད་རྟེན་ཁྱད་པར་ཅན་ཡོད་ཟེར་ནི་རེད། ད་དེ་ཉི་མ་དེ་རྒྱུག་ནི་ཉི་མ་དེ་ད་ཀ་བ་ར་ད་གི་ཁུར་ཚང་གི་རྟེན་ད་དེ་ཚོ་མ་ར་བསྐུར་བཏང་ནི་དེ་ཟིག་ནི་རེད། ད་དབའ་ཤོད་དཔོན་དེ་ང་ཚོ་ཡིན་ན། མགོན་པོ་གི་ད་ཆི་ཟེར་དགོས་ནི་རེད། གདུང་རྒྱུད་ཡིན་ཟེར་དགོས་ན་མགོན་དེ་ཡིན་ཟེར། གཙོ་བོ་ད་དབའ་ཤོད་དཔོན་གི་སྲུང་མ་ཟེར་དགོས་ན་བསྟན་པ་དེ་གཙོ་བོ་མགོན་པོ་རེད། དེ་གི་ད་དབའ་ཤོད་དཔོན་ཟིག་ཡིན་ན་ད་མགོན་པོ་གི་ད་བསྙེན་པ་ལྗགས་ཐོག་ནས་ཤེར་མ་ཀ་ལ་དུང་ཕྱུར་དེ་མ་བཏོན་ནི་དེ་ནི་མེད་ཟེར་ནི་རེད། ད་དབའ་ཤོད་དཔོན་རིག་འཛིན་དོན་གྲུབ་འདྲ་ཟིག་ན་དེའི་སྐབས་དེ་དགུང་ལོ་43་ཧར་གྱི་གྲོངས་དུས་སྐབས་དེ་དགུང་ལོ་43་འདྲ་ཐིག་གི་དགུང་ལོ་གི་སྐབས་བབ་པས་ད་ཤེར་མ་ཀ་ལ་དུང་ཕྱུར་འདོན་ཚར་བོ་ནི་ནི་མ་ནི་ང་དམིགས་བསལ་གསལ་བོ་བཤད་ཀྱི་མེད། ད་དབའ་ཤོད་དཔོན་རབས་ཡིན་དུས་ཤེར་མ་ཀ་ལ་དུང་ཕྱུར་བ་གི་ལྗགས་ཐོག་ནས་མ་གསུངས་ནི་ཡོད་ནི་མ་རེད་ཟེར། ད་ཅིག་བླ་མ་ཟིག་གི་ཚད་ཡིན་ན་ཅིག་ཁོ་རང་གི་སྟེང་ནས་ཡིན་ན་ཅིག་ནུས་པ་དང་ཁྱད་པར་བ་ཟིག་མི་གང་ཟག་ཁྱད་པར་བ་ཟིག་འཛིན་གྱི་རྟེན་འབྲེལ་ཟིག་རེད། དེའི་སྟེང་ན་ད་ཁོ་རང་སྲུང་མ་དང་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་དེ་ཚོ་བ་གི་མི་དང་མི་བཞིན་དུ་བ་གི་འགྲོགས་གི་བསྡད་ཡོད་ཟེར་ཏེ་རྟེན་འབྲེལ་གི་ང་ཚོའི་བ་གི་མིའི་མེ་ཧ་ར་བལྟས་བཏང་ཆོག་ས་གི་རྟེན་འབྲེལ་ཆོས་སྐྱོང་སྲུང་མ་དག་གི་འཁོར་བསྡད་ཡོད་ཟེར་ཅིག་རྟེན་འབྲེལ་གི་ཅིག་ཡིད་ཆེས་ཡེད་ས་ད་ད་ཅིག་གི་དད་མོས་ཡེད་ས་གི་མི་ཟིག་ཡིན་པའི་ཆ་ནས་ད་ང་ཚོས་དེ་འདྲ་ཟིག་ངོས་ལེན་བྱེད་དགོས་ངོས་འཛིན་བྱེད་དགོས་རེད། རེད་རེད། ལགས་སོ་ལགས་སོ། དེ་ནས་ད་དབའ་ཤོད་དཔོན་པོ་རིག་འཛིན་དོན་གྲུབ་ཡིན་ན་ད་དཔོན་རབས་ག་ཚོད་ཟིག་འཁེལ་གི་ཡོད་རེད། དེ་ནས་དབའ་ཤོད་དཔོན་པོ་འདི་ལ་དཔོན་རབས་བརྩི་རྒྱུ་ཡོད་རེད། ག་འདྲ་རེད། རེད། ད་དཔོན་རབས་ད་ང་ཚོའི་དབའ་ཤོད་དཔོན་འདི་ད་དཔོན་རབས་འདི་ཟེར་ན་རེད། ད་ང་ཚོའི་དབའ་ཤོད་དཔོན་དབའ་ཤར་འདི་གདོང་གི་བརྒྱུད་པ། འདི་ཆུང་གི་འདི་རིགས་རུས་དེ་གདོང་རེད་ད། འདི་གི་གདོང་ཤར་ཆེན་18་ནང་གི་ད་འདི་ནང་གི་གདོང་དེ་དབའ་ཤར་རེད། དབའ་ཤར་འདི་བརྒྱུད་པ་འདི་ད་གདོང་མི་ནག་གི་གུ་ར་སྐུ་ད་དབའ་ཤོད་ཕུར་བ་སྐྱབས་ཟེར་བོ་ནོ་དེ་དེ་ནས་ད་མར་བརྩི་དགོས་ནི་དེ་འདྲ་ཟེར། གདོང་མི་ནག་གི་གུ་ར་སྐུ་ད་དབའ་འདི་དེའི་སྐབས་དེ་ལ་ཨ་མྱེས་རྨ་ཆེན་གི་འདབས་དེ་ན་གནས་བཞུགས་བྱས་ཡོད་ནི་དེ་འདྲའི་གི་ད་ཅིག་ཁུར་གི་དཔོན་རབས་གི་དབའ་ཤོད་གི་དཔོན་རབས་དེ་དེ་ལས་སོང་ན་གདོང་མི་ནག་གི་གུ་ར་སྐུ་ད་ཡར་གཏུག་དགོས་ནི་དབའ་ཤོད་ཕུར་བ་སྐྱབས་ད་མཚང་མྱིང་ང་གདོང་མི་ནག་གི་གུ་ར་སྐུ་མི་ཅིག་ཅིག་མདོག་ནག་པོ་ཅན་དེ་མོ་ཟིག་ཡིན་ས་གི་ཅིག་སྐད་བཙོག་པ་ཅན་ར་དེ་མོ་ཟིག་ཡིན་དགོས་ས་རེད། གདོང་མི་ནག་གི་གུ་ར་སྐུ་ཟིག་དེ་ནས་ད་ཅིག་གདོང་དང་འབྲི་གཉིས་ཀ་ཐུག་ནས་གདོང་དང་འབྲི་གཉིས་ཀ་ཐུག་དུས་ཨ་མྱེས་རྨ་ཆེན་གི་ཁོང་འདི་གཏང་རག་གི་ཚུལ་དུ་རལ་གྲི་གསེར་གི་ཅན་ཟིག་སྤྲད། དེ་ནས་གདོང་དང་འབྲི་གཉིས་ཀ་ཐུག་ནས་ཁོ་གདོང་ནས་རྒྱལ། དེའི་རྗེས་ནས་ད་ཁོ་གདོང་མི་ནག་གི་གུ་ར་སྐུ་ད་བུ་ཀེ་ལེ་ཟེར་གྱི་ཟིག་ཀེ་ལེ་བུ་བཞི། ཀེ་ལེ་ཀེ་འཕན་ཀེ་ཚེ་ཀེ་རྒྱ་འདི་བན་དེ་ཟེར་གྱི་བན་ཤར་ཟེར་གྱི་ཟིག་ཆ་བཞི་དུ་འཁྲུངས། བན་ཤར་གི་བརྒྱུད་པ་ད་དབའ་ཤོད་དཔོན་རབས་ད་དང་པོ་ནས་ཡོང་ནི་རེད། ད་དེ་གི་ཀེ་འཕན་གི་བརྒྱུད་པ་ད་ཀུན་མཁྱེན་འཇམ་དབྱངས་བཞད་པ་ཆེན་པོ་འདི་ས་རེད་ནི། དེ་གི་ད་དགེ་རྩེ་གི་དཔོན་པོ་ད་ཀེ་རྒྱལ་དེ་དཔོན་པོ་མེད་ཟེར་བ་ད་དེ་འདི་གདོང་མི་ནག་གི་གུ་ར་སྐུ་གྲོངས་རྒྱུ་དེ་ས་སྒྲོམ་ལྟ་གི་ཁྱེར་སོང་ད་དེ་དེའི། ད་ལྟ་བུ་ཆི་ག་ཀེ་ལི་བུ་ཆི་ག་ཅིག་རྫས་དངོས་རྫས་ཁྱེར་ཤོག་ཁོང་ཚོས་རྟེན་འབྲེལ་ལྟ་དགོས་ཟེར་དུས་སྐབས་དེ་ལ། ཀེ་རྒྱ་གི་ཅིག་རྟེན་འབྲེལ་མ་འགྲིག་ག་ཁྱེར་སོང་། ཀེ་རྒྱ་གི་བརྒྱུད་པ་དེ་ལ་དཔོན་རབས་འཁྲུངས་མེད་ཟེར་གོ་གི། ད་དེ་དབའ་ཤོད་ད་ལྟ་བན་ཤར་གི་ད་བན་དེ་ཟེར་གོ་ནོ་དེ། བན་ཤར་གི་བརྒྱུད་བན་ཤར་གི་ཁ་བཏགས་ལ་ཁྱེར་སོང་། ད་དེ་བན་དེའི་ཁ་བཏགས་དགུང་ལས་མཐོ་ཟེར། ད་ཚང་མ་གི་བ་གི་ཅིག་རྟེན་འབྲེལ་དེ་ཡག་ཤོས་དེ་བན་དེ་གི་ད་ལྟ་དབའ་ཤོད་དཔོན་རབས་གི་བརྒྱུད་པ་དེ་རེད། དེ་ནས་ད་མ་ར་རྩིས་ད་གི་ཆུ་རྩིས་ན་མང་མང་བོ་ཟིག་དེ་བར་ན་རྩི་རྒྱུ་ན་དེའི་བར་ནས་ཡང་དེ་ཡང་ད་དེང་སང་ནང་གི་མང་ཟིག་གི་འཁྲུག་གི་འདུག་བན་དེ་བན་ཤར་ཟེར་གྱི་ག་གཉིས་བར་དེ་ན་འཁྲུངས་སོང་། དེའི་བན་ཤར་ཟེར་གྱི་དེའི་ དེ་ནས་དབའ་ཞུས་གི་གདུང་རྒྱུད་པ་འདི་ནས་ད་ཅིག་ང་ཚོའི་ས་ར་མགོ་ལོག་གི་ས་ཆ་འདིར་གི་ས་ར་ཡོང་ད་བན་ཤུལ་གི་རྒྱུད་པ་འདི་ནས་ད་འདི་ནས་ཡོང་ད་ནས་མགོ་ལོག་ག་ས་ཟིག་བླངས། ད་བན་ཤུལ་གི་ས་བླངས་ནི་རེད་ཟེར་གྱི་ཟ་ཡོད་གི། ད་བན་ཤུལ་གི་བོད་གི་ས་བླངས་ནི་རེད་ཟེར་གྱི་ཟ་ཡོད་གི། ད་མགོ་ལོག་དཔོན་པོ་གི་མགོ་ལོག་ཨར་སྐྱོང་ཁག་གསུམ་གི་ད་མགོ་ལོག་ཨར་སྐྱོང་ཁག་གསུམ་ས་ཟིག་བཟང་དེ་ཁྱེར་སོང་། དཔོན་ཆེན་འོག་གི་དཔོན་ཆུང་ཡིན་ན་ང་ཚོའི་ས་སྤྲད་ད་ཟེར། དེ་ནས་ད་ཁོང་ཉག་དམག་གི་གྲས་ཡིན་གོ་ཚ་ཉེ་བོ་ར་དེ་ང་ན་ཡིན་ཟེར། དེ་བྱས་དེ་ད་མགོ་ལོག་གི་ས་ཆ་ནས་ས་བཟུང་། དེ་ཚུན་ཆོད་གི་བན་ཤུལ་ཚུན་ཆོད་གི་འདི་ད་ཕལ་ཆེར་དབའ་ཞུས་གསེར་རྟ་དཔོན་རབས་དེ་ད་དེ་འདྲ་ཟིག་གི་བཟུང་ན་ད་ཕལ་ཆེར་ད་དཔོན་རབས་20་ཡར་མར་ཟིག་སོང་ཨེ། ད་དེ་མོ་ཟིག་བསམ་གྱི་ཟིག་རེད། ཁ་ཤས་ཁ་ཤས་གི་དབའ་ཞུས་ཕར་བ་ཐར་ནས་ཤཱཀྱ་ཐར་རྗེས་དེ་ནས་འགོ་འཛིན་གོ་གི། ད་དེ་ད་འགོ་འཛིན་གྱི་ཟིག་མ་རེད། དེ་ཡན་ཆོད་གི་ད་དབའ་ཞུས་བན་ཤུལ་དེ་ནས་བརྒྱུད་པ་ནས་མ་རབས་ཟེར་ན་ད་ཕལ་ཆེར་དབའ་ཞུས་དཔོན་རབས་20་ནང་སོང་བ་ནས་ལོ་ད་ཤཱཀྱ་ཐར་ནས་མ་རབས་ཟེར་ན་ལོ་368་ཙམ་སོང་བ་གི། ད་དེ་ཡན་ཆད་ནས་དཔོན་རབས་ཟིག་ཡར་ཟིག་ཡར་ཟིག་བརྩིས་ན་ད་ཕལ་ཆེར་ལོ་400་ནས་500་བར་དེ་མོ་ཟིག་ད་ཕལ་ཆེར་དབའ་ཞུས་དཔོན་ཚང་ཁྱིམ་ཚང་གཅིག་གི་མ་ར་འདི་དབང་བསྒྱུར་ཡོང་འདི་དེ་འདྲ་ཟིག་རེད། རེད་རེད། ལགས་སོ་ལགས་སོ། དེ་ནས་ད་ད་ལྟ་དྲི་བ་གཞན་པ་ཞིག་དེ། ད་དཔེར་བཞག་ན་ང་ཚོའི་བོད་ལ་ཅིག་སྟོང་དཔོན་ཟེར་གྱི་ཁྲི་དཔོན་ཟེར་གྱི་ད་དེའི་མངའ་ཁོངས་ན་ད་ཁོ་རུ་སྡེ་བ་ཚོ་བ་མི་མང་ལ་སོགས་པ་དེ་འདྲ་ཡོད་པ་རེད། དེ་ནས་དེ་མ་ཚད་ད་ཅིག་དཔོན་པོ་ཟིག་ཡིན་ན་དཔོན་ཚང་ཡོད་པ་རེད། ད་ཁྱེད་ཚོ་ག་རེ་འབྲོག་པའི་ས་ཁུལ་ཡིན་ན་ད་དབའ་ཞུས་དཔོན་པོ་ཡིན་ན་འབྲོག་ཁུལ་གྱི་དཔོན་པོ་ཅིག་རེད། ཁོ་རང་གི་དཔོན་ཚང་དང་ཡང་ན་ཁོ་རང་གི་ཅིག་དཔོན་གྱི་ལམ་ལུགས་དེ་ག་འདྲ་ཞིག་རེད། ད་ང་ཚོས་གཅིག་དང་མ་མཐུན་པ་ཟིག་ད་དབའ་ཞུས་དཔོན་ཚང་དེ་ཡ་མཚན་ཟིག་བརྩི་ནི་རེད། བརྩི་རྒྱུ་པོ་ད་ར་དབའ་ཞུས་དཔོན་ན། ད་ཅིག་གི་ཆུ་རོང་ཤང་སྡེ་ཆུང་གི་རེད། འབྲོག་བར་སྒོ་ཅན་ན་ཁྲི་སྡེ། རོང་ཤང་སྒོ་ཅན་ན་ཁྲི་སྡེ་ཟེར། ཁྲི་སྡེ་གཉིས་ཀྱི་བདག་པོ་ཡིན་ཟེར་ནི་རེད། ད་སྨད་ས་ད་ར་རོང་བ་ཡོད་ནི་རེད། སྟོད་སྤྱང་གྲུང་གི་ས། སྨད་འབྲི་དྲུག་གི་ས་ཟེར་ད་ལེ། སྟོད་ཀྱི་ན་ད་འབྲོག་ས་རེད། སྨད་ཀྱི་ན་སྨད་ཐ་ར་འདི་ཞང་ས་རེད། དེ་སྒོ་ད་རོང་ས་རེད། དེ་མོ་ཟིག་ད་ལེ་ད་དབའ་ཞུས་དཔོན་ཚང་ད་འབྲོག་ཁྱིམ་དཀྱུས་མ་ཟིག་འདྲ་ཟིག་ཁར་སང་དེ་མོ་ཟིག་རེད། དབའ་ཞུས་དཔོན་གི་ད་ཅིག་འདི་དང་པོ་ད་དཔེར་ན་ངས་ད་བཤད་ཀྱི་ལགས་སོང་། དབའ་ཞུས་དཔོན་གི་ཁོ་རང་གི་ཁྱབ་ཁོངས་དེ་ནས་ད་སྨར་གི་ཡག་མདའ་དང་རྗེས་མདའ་གི་ནང་གི་ས་བཟུང་ནས་སུན་ཆུ་ད་མགོ་ལོག་གི་སྔ་ན་ས་ཆ་བཟུང་ས་གི་གསེར་ཁོག་སྒ་ཁོག་གཡུ་ཁོག་གཙང་ཁོག་ཟླ་ཁོག་ཉི་ཁོག་ད། དེ་མོ་ཆུ་བོ་ཆེན་པོ་བཞི་གི་ས་མཚམས་མ་དབའ་ཞུས་གི་རྒྱ་སྐྱེད་དབའ་ཞུས་དབང་བསྒྱུར་ནས་དེ་འདྲ་ཟིག་རེད། དེ་ནས་ད་དབའ་ཞུས་གི་ཆི་ཟིག་ལམ་ལུགས་དེ་ཆི་ཟིག་རེད་ཟེར་ན། ཁོ་རང་ཁྲིམས་ལུགས་ཁོ་རང་ཅིག་ཁྲིམས་གཏམ་ཟེར་གྱི་ད་ཁོ་རང་དེའི་ད་ལས་བ་གི་ཡོད་ནི། དེ་གི་ཁྲིམས་བཞི་དང་འགུག་བརྒྱད་ཟེར་གྱི་དེ་མོ་གི་ཡོད་ནི། དེ་ནས་དབའ་ཞུས་དཔོན་དེ་ཆི་ཟིག་ཟེར་ན་རོང་ཕྱོགས་ཡང་ཁྲལ་ད་ཁྲལ་ཨ་ལག་གཅིག་ག་མེད་ནི། རོང་འབྲོག་གཉིས་ཆ་ལ་དབའ་ཞུས་དཔོན་གི་ཁྲལ་ཟེར་ཡ་ཟིག་རྩ་བ་རང་ནས་མེད་ནི། ཧ་ར་བཙན་འཛུལ་མི་ཡེད་ནི། སི་ར་ཨ་གི་བཙན་འཛུལ་བྱས་ཡོང་ན་ཨ་གི་དེའི་མཐའ་གཅིག་ཏུ་དེ་ལ་འགོག་རྒོལ་ཐུབ་ནི། ད་ཅིག་བཙན་པོ་མགོ་ནས་གནོན་ཐུབ་ནི། ཉམ་ཆུང་མཐའ་ནས་སྐྱོང་ཐུབ་ནི། དེ་འདྲ་གི་ད་དཔོན་པོ་ཟིག་ང་ཚོ་ད་དབའ་ཞུས་དཔོན་འདི་དཔོན་རབས་དེ་ཏོག་སུ་ཚང་མ་ད་ང་ཚོ་རྒན་པ་ཟིག་གི་ན་དབའ་ཞུས་སྲས་པོ་དབའ་ཞུས་ལྷ་སྲས་ཟེར་གྱི་མ་གཏོགས་ཟེར་མ། དབའ་ཞུས་གི་དཔོན་པོ་ཟིག་གི་མཚན་གི་བ་གི་ད་ག་ཟིག་བཟུང་བཞག་ན་ད་དངོས་གནས་ཅིག་བ་གི་ང་ཚོ་ད་ཅིག་ཟེར་ཐུག་ས་ཟིག་ཐུག་རྒྱུ་ཅན་པོ་དེ་མོ་ཟིག་ད་བརྩི་ནི་རེད། རེད་རེད། ད་དེས་ན་ད་དབའ་ཞུས་དཔོན་པོ་དེ་ཆི་ཟེར་དགོས་ཀྱི་རེད། ད་དབའ་ཞུས་དཔོན་པོ་གི་ཁོ་ཁ་སང་དེ་རིང་དབའ་ཞུས་དཔོན་པོ་གི་དཔོན་རྒྱུད་དེ་ད་ལྟ་ཡོད་རེད་ཡོད་མ་རེད། ངས་གོ་བ་ཡིན་ན་ད་ལྟ་སྔོན་མ་གུང་ཐང་རིན་པོ་ཆེ་གི་བཙོན་ཁང་ནས་ཚུར་ཕེབས་དུས་དེ་ནས་དབའ་ཞུས་དཔོན་པོ་ཡོད་པ་དེ་ལ་གདེང་འཇོག་ཆེན་པོ་བྱས་འདུག་ག་དེའི་སྐོར་ཅིག་གསུངས་དང་། རེད། ད་ལྟ་དེ་དབའ་ཞུས་རིག་འཛིན་དོན་གྲུབ་ཀྱི་སྲས་དབའ་ཞུས་ཚེ་སྒྲུབ་མགོན། དབའ་ཞུས་ཡེ་ཤེས་རྡོ་རྗེ་བཅས་གཉིས་ཡོད་ནི་རེད། ད་དབའ་ཞུས་དཔོན་པོ་དབའ་ཞུས་ཚེ་སྒྲུབ་རིག་འཛིན་དོན་གྲུབ་ད་རྒྱ་མིས་བཟུང་འདི་བསད་བཏང་ནི་རེད། བསད་བཏང་ནས་ཨ་མ་ཡུམ་ད་དབའ་ཞུས་ཚེ་སྒྲུབ་མགོན་དང་དབའ་ཞུས་ཡེ་ཤེས་རྡོ་རྗེ་གཉིས་ཀ་ད་དཔེ་དགུང་ལོ་ཆུང་ཆུང་རེད། དབའ་ཞུས་ཚེ་སྒྲུབ་མགོན་ད་ལྟ་ཞལ་བཞུགས་ཀྱི་འདུག་ནི་རེད། དབའ་ཞུས་ཚེ་སྒྲུབ་མགོན་ནི་1953་ལོ་འཁྲུངས་ནི་རེད། ད་1958་ལོ་ཧ་གྲོངས་པ་རེད། དེ་དུས་ད་དེའི་བར་ན་ད་ལོ་ལྔ་ལོ་དྲུག་འདྲ་ཟེར་བ། ཨོ་དེ་རེད། དེའི་སྐབས་དེ་ལ་ད་ཨ་མ་ཚེ་བཙོན་ནས་བཟུང་བཙོན་ཁང་ན་ཁྲིད་སོང་ནི་རེད། དེ་ནས་ཧ་ཡབ་གྲོངས་བཞག་རེད། དེ་ནས་ཡེ་ཤེས་རྡོ་རྗེ་ལོ་དེ་ཆུང་རེད། ལོ་གཉིས་ལོ་གཉིས་གསུམ་དེ་འདྲ་ཟིག་རེད་སོང་གི། ཨོ་དེ་མོ་ཟིག་གི་སྐབས་དེ་ལ་ད་དབའ་ཞུས་ཚེ་སྒྲུབ་མགོན་ནོ་ནི་དབའ་ཞུས་ཡེ་ཤེས་རྡོ་རྗེ་ན་ནིང་2016་17་དེའི་བར་དེ་ལ་གྲོངས་སོང་ནི་དེ་མོ་ཟིག་རེད། དེ་དུས་དེ་ད་ཨ་ལགས་འཇམ་པའི་དབྱངས་ཚང་གི་ར་འདི་ད་ལྟ་མཛོ་འདི་ཆོག་གོ། ད་ལྟ་འདི་དབའ་བོན་ཚང་གི་ དབའ་བོན་ཚང་གི་དེ་གོང་གསལ་ཁམས་ཐོག་དབང་གནང་དུས་སྐབས་དེ་ལ་ཁིར་ཚང་གི་དབང་གི་ནང་དུ་ད་ལྟ་དབའ་བཞེད་གདུང་རྒྱུད་ཡོད་ནི་རེད་ཟེར། ཁིར་ཚང་གི་བསྔགས་བརྗོད་ནང་མ་འོངས་པ་ན་དབའ་བཞེད་དཔོན་རབས་དང་བ་གི་ཅིག་ཐུགས་རྒྱུད་ཁོང་རེ་བ་ཡོད་ཟེར། ད་དཔེར་ན་ཁྲི་ཆེན་དགེ་འདུན་ཕུན་ཚོགས་འདྲ་ཟེར་ན་དབའ་བཞེད་གདུང་རྒྱུད་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ཡིན་ན་དབའ་བཞེད་གདུང་རྒྱུད་ཡིན་པའི་ཆ་ནས་དབའ་བཞེད་དང་དབའ་བཞེད་དེའི་བར་ཁོང་ཆ་ཡང་ཅིག་དབའ་བཞེད་དཔོན་རབས་ཀྱི་ཡིན་ན་ར་ས་ར་ཅིག་ཏན་ཏན་འཛིན་ནི་ད་ཁོང་རྣམ་པའི་ར་ཐུགས་ན་ཡོད་ནི་དེ་མོ་ཟིག་ཡིན་དགོས་ས་རེད། རེད་རེད། རེད་རེད། ད་སྤྱིར་བཏང་ང་ཚོ་ཚོ་བ་དང་སྡེ་བ་རིགས་མང་པོ་རེད་དེ། ད་དབོན་ཤུལ་ཟེར་རྒྱུ་དེ་ཁྱེད་ཚོའི་མགོ་ལོག་ན་འདུག་དེ་ནས་ཚུར་བླ་བྲང་ཕྱོགས་ན་ཡང་རྒན་གྱ་དེ་ན་ཡང་དབོན་ཤུལ་ཡོད་པ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དབའ་ཤོད་ངག་དབང་བརྩོན་འགྲུས་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཐོག་དང་པོ་འཁྲུངས་ས་དེ་ཡང་ས་ཁུལ་དེའི་སྡེ་བ་དེ་ལ་དབོན་ཤུལ་ཟེར་གི་འདུག་དབོན་ཤུལ་ཟེར་རྒྱུ་འདི་ང་ཚོ་བོད་གི་ཅིག་རིགས་རུས་དང་ཡང་ན་ཚོ་བ་གི་མིང་ག་རེ་རེད། རེད། རིགས་རུས་གདུང་ཟེར་གོ་ག་ང་ཚོ་དེ་དབའ་བཞེད་དེ་སྨུག་པོ་གདུང་། གདུང་གི་རྒྱུད་པ་ད་ཁོ་ཅིག་གདུང་ཤར་ཆེན་བཅར་རྒྱུ་ཟེར་གོ་ནོ་གདུང་གི་རིགས་རྒྱུད་ད་ཡིན་གོ་ནི་རེད་ད། དེ་ནས་གི་ཆུ་དཔེར་ན་ད་ལྟ་ཁམས་ཕྱོགས་ན་ར་ཧ་ར་འདི་ད་ལྟ་ཆུའི་དུས་འཁྲུག་གི་སྐབས་སོང་ནས་ལི་ཐང་གཡོན་རུ་མ་ད་སྡེ་གཞུང་མ་དེ་ནས་དབའ་བཞེད་ཁྲོམ་མཐའ་ད་འདི་ཚོ་ཚང་མ་ཆུའི་དུས་འཁྲུག་གི་སྐབས་ལ་མདོ་སྨད་ནས་ཧ་ར་ཆད་སོང་ནི་དེ་མོ་ཡིན་ཟིན། མདོ་སྨད་ཆོས་འབྱུང་ནང་ན་དེ་ཡི་ས་འོག་ས་རོག་སོང་བ་གོ་ག་རེད་རེད། དེ་ནས་ཅན་པོ་ད་འདི་ནས་གཅིག་གི་སུ་མདོ་སྨད་ནང་ན་གཅིག་ཨ་ལགས་དབའ་མང་ཟེར་གོ་ནི་ར་དབའ་མང་གི་སྐོར་འདི་ཚོ་ཡིན་ན་དབའ་བཞེད་ཡིན་ནོ་ཟེར་ཧ་ར་ཟེར་ཆགས་སོང་ནོ། དེ་གི་བན་ཤར་འདི་ཚོ་ར་དབའ་བཞེད་ཡིན་ཟེར་གོ་གི་ད། དེ་སྔ་དམིགས་བསལ་གི་བན་ཤར་ད་དབའ་བཞེད་ཡིན་ནོ་ཁོང་ལུང་དམིགས་བསལ་བཤད་ཀྱི་མེད་དྲ། གང་ལྟར་དེ་ཡི་ཧ་ར་ཟེར་ཆགས་སོང་ནི་རེད། དེ་འདྲའི་ཡང་སོང་བཤད་རྒྱུན་ཡོད་གི། རེད་རེད། དེ་ནས་ད་ལྟ་ད་ང་གཉིས་ཀྱི་དབའ་ཤོད་དཔོན་པོ་བཤད་དུས་ད་དབའ་ཤོད་དཔོན་པོ་རིག་འཛིན་དོན་གྲུབ་དེ་ད་མ་བཤད་ཐབས་མེད་པ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཁྱེད་ཚོས་2019་ལོ་ལ་དེ་ནས་དབའ་ཤོད་དཔོན་པོ་རྗེས་དྲན་གྱི་དེབ་ཅིག་ཡང་འགྲེམས་སྤེལ་བྱས་འདུག་ད་དེ་ཚོ་དེ་འདྲའི་བྱེད་དགོས་ཡ་གི་མཚོན་དོན་དང་ཡང་ན་དེའི་དགོས་པ་རྒྱུ་མཚན་ག་རེ་ཡིན་པ། འདི་རེད། དབའ་བཞེད་ད་ལྟ་དཔོན་རིག་འཛིན་དོན་གྲུབ་ཀྱི་ད་རྣམ་ཐར་སྤྱིར་བཏང་དེང་སང་ནར་ཀ་གཙོ་བོ་ང་ཚོ་དབའ་བཞེད་དཔོན་གྱི་ད་ཅིག་མཛད་རྣམ་ཟེར་དགོས་ན་ཆོག་གི། དབའ་བཞེད་དཔོན་གྱི་ད་རྗེས་དྲན་ཟིག་ང་ཚོ་འཚོགས་ནི་རེད། ལོ་འཁོར་60་འཁོར་ནི་ཏག་ཏག་ང་ཚོ་རྗེས་དྲན་འདི་འཚོགས་པ་རེད། འཚོགས་དགོས་པ་གི་རྒྱུ་མཚན་འདི་ད་དབའ་བཞེད་དཔོན་ཚང་ཟེར་གྱི་འདི་ད་ངོ་མ་ཅང་གི་དེ་ང་ཚོ་དབའ་བཞེད་གསེར་རྟ་གི་ད་ཅིག་རོང་ཤང་སྒོ་ཅན་ན་ཁྲི་སྡེ། འབྲོག་ར་སྒོ་ཅན་ན་ཁྲི་སྡེ་ཟེར། ད་ངོ་མ་འདྲ་ཟིག་ན་ཧ་ལས་པ་ཟིག་བརྩི་གི་རེད། ད་དེའི་བར་དུ་ད་དུས་ངན་འདི་མོ་ཟིག་གི་ད་རྒྱ་ནག་རྒྱ་དམར་པོའི་ཡར་ལོག་ཟེར་གྱི་སོང་ནི་དེ་བྱས་ནས་རྒྱ་དམར་པོ་ཚང་མ་ཅག་ཅག་ཉེ་ཉེ་སོང་། དེ་ནས་ད་ཅིག་ང་ཚོ་དབའ་བཞེད་དཔོན་ཚང་འདི་ཁ་ཆག་སྣ་རལ་དུ་བཏང་བཏང་ངས་ད་དབའ་བཞེད་ཟེར་རྒྱུ་འདིའི་ངི་ཆོའི་གཙོ་བོ་དབའ་བཞེད་དཔོན་པོ་ལྷ་སྲས་རིག་འཛིན་དོན་གྲུབ་རྒྱལ་གཅེས་དཔའ་བོ་ཁོང་གི་མཛད་པ་འཕྲིན་ལས་འདི་ནག་སུབ་ཡེད་གོ་ནོ། འདི་གི་དབའ་བཞེད་དཔོན་ཚང་གི་བ་གི་ཕྱིར་ད་བྱུང་བ་འདི་ནག་སུབ་ཡེད་གོ་ནོ། དེ་ང་ཚོའི་རྒྱ་དམར་གཞུང་ད་ང་ཚོ་ཡིན་ཡིན་པ་རེད། ད་ཅིག་སྤྱིར་བཏང་གི་ཆ་ནས་རྒྱ་དམར་གཞུང་འདྲ་ཟིག་གི་ཡིན་ན་ད་དབའ་བཞེད་དཔོན་ཚང་དེ་མ་ཐུབ་གི་དགྲ་ཡིན་ཟེར་གོ་ནི་རེད། ད་ཁོ་མགོ་བཏགས་མ་བཏགས་ཅིག་གཡུལ་ས་ནས་ཡོད་གི་རྒྱ་དམག་འཁྲུག་རྒྱབ་དེ་ལས་མགོ་མ་བསྒར་ས་དང་རྩ་བཏང་ལ་དེ་མིན་ཤི་སོང་ནི་འདི་བ་གི་ཁོང་གི་བ་གི་ཕམ་ཁ་ཆེན་པོ་ཟིག་ཟེར་གོ་ནི། དེ་དང་དེ་མཚུངས་གི་ད་དེ་དགྲ་དང་རྒྱ་དམར་གི་ད་ང་ཚོ་ད་བཟོས་ན་འགྲིག་གི་རེད། ད་ང་ཚོ་བོད་ནང་ནས་ར་དེང་སང་ནར་ཀ་བོད་པ་རང་གི་ངོས་ཐད་ནས་ར་བཙན་བྱོལ་ནང་ཡིན་ན་ར་རེད། ད་ཕྱོགས་ག་གེ་མོ་ཟིག་གི་སྟེང་ནས་དབའ་བཞེད་དཔོན་ཚང་འདི་དེང་སང་ནར་ཀ་གི་མིང་འཛིན་གྱི་མེད་ནི་གི་བཟོ་རྒྱུ་བོ་ནི། དབའ་བཞེད་དཔོན་ཚང་ཟེར་རྒྱུ་དབའ་ཤར་ཟེར་གོ་ནོ་འདི་མིང་འཛིན་གྱི་མེད་ནི་བྱས་ནས་བ་གི་དོན་དུ་རྒྱ་ནག་གི་གཞུང་གི་བཀའ་རྒྱ་མཛུབ་གི་ཤར་དོན་གཅིག་ཟེར་རྒྱུ་ད་དེ་ཡི་ད་ཁྱེར་སོང་ད་ལས། ད་རྒྱ་རྫ་རྒྱུག་ད་ལས་ཁྱེར་སོང་དབའ་བཞེད་དཔོན་ཚང་གི་མིང་དེ་རྩ་བ་རང་ནས་མེད་ནི་ཡེད་གོ་ནི་དེ་འདྲི་གི་ཅིག་ལམ་ལུགས་སྲོལ་འདྲ་ར་ཟིག་ད་ཅིག་སྔོན་མ་གི་རྒྱ་ནག་དམར་པོའི་གཞུང་ཁོ་རང་ཚོའི་དེའི་སྐབས་ཀྱི་ཧུར་བརྩོན་པ་མང་བོ་ཟིག་གི་གཤིས་ཀ་གི་ད་རུང་མུ་མཐུད་དུ་དེའི་སྙིང་ནད་འགྲོ་གི་ཁོག་ག་བཟུང་བཙན་བྱོལ་ནང་ན་ཡོད་ནི་རེད། བོད་ནང་ན་ཡོད་ནི་རེད། དེ་ཚོ་ཚང་མ་དབའ་བཞེད་དཔོན་ཚང་དེ་མིང་མེད་ནི་ཡེད་གོ་ནི་གི་ཆ་ནས་ད་ང་ཚོ་འདིའི་རྣམ་ཐར་དང་རྗེས་དྲན་དུ་མ་འཚོགས་རང་འཚོགས་ཆགས་ནོ། ད་དེ་ནས་དབའ་བཞེད་བོད་ཁ་བ་ཅན་གི་བ་གི་རྒྱལ་གཅེས་པ་ཟིག་ཡིན་པའི་ཆ་ནས་ང་ཚོས་དེ་འཚོགས་ནི་ཡིན། ལགས་སོ་ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ་སྐུ་ཞབས་ལགས། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ང་གཉིས་ལེ་ཚན་འདི་ནས་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལེ་ཚན་ལ་ཕེབས་ནས་དབའ་ཤོད་དཔོན་པོ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། ལགས་སོ། ང་ཚོ་འདི་གོ་སྐབས་དེ་གནང་ནོ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། དེ་ནས་རྣམ་པ་ཚོ་ཞུ་རྒྱུ་ཞིག་ལ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་voatibetan.com་དང་ངོ་དེབ་དང་ཡུ་ཊུབ་སོགས་ལ་རྗེས་འདེད་གནང་ན་ང་ཚོས་ཉིན་རེ་བཞིན་ཐད་གཏོང་བྱེད་བཞིན་ཡོད་པའི་དུས་ཐོག་ལ་ཁྱེད་རང་ལ་བརྡ་འབྱོར་ནས་ཁྱེད་རང་གི་དུས་ཐོག་ལ་ཐད་གཏོང་གསན་གཟིགས་གནང་ཐུབ་ཀྱི་རེད། དེ་ནས་དེ་རིང་གི་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་ནས་མཚམས་འཇོག་ཞུ་གི་ཡིན། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་ལེ་ཚན་རྗེས་མར་མཇལ་ཡོང་།